གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། བཞི་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་འཆད་པར་བྱེད་པ་ལ། ཐོག་མར་གདམས་པའི་རྨང་གཞིའི་སྐོར་ཅུང་ཟད་གླེང་བར་འོས་པ་འདི་མཐོང་སྟེ། དེ་ལ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་ལས། ཐོག་མར་མངོན་མཐོ་སྒྲུབ་པའི་ཐབས་ཚུལ་མི་དགེ་བ་བཅུ་སྤོང་བ་དང་ཆང་མི་འཐུང་བ། ལོག་འཚོ་སྤོང་བ། རྣམ་པར་མི་འཚེ་བ། གུས་པས་སྦྱིན་པ། མཆོད་པས་མཆོད་པ། བྱམས་པ་བཅས་ཆོས་16་གསུངས་ནས། དེའི་རྗེས་སུ་ངེས་ལེགས་སྒྲུབ་ཚུལ་བསྟན་པའི་གོ་རིམ་མཛད་ལ། ངེས་ལེགས་སྒྲུབ་ཚུལ་གསུང་སྐབས་སྟོང་ཉིད་ཀྱི་ལྟ་བ་བསྟན་ནས་ཁྲིད་པར་མཛད། ཡང་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་དུ་གསང་འདུས་རྩ་རྒྱུད་ཀྱི་ལུང་། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་ལ་བདག་མེད་མཉམ་ཉིད་པས། རང་སེམས་གདོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ། ཞེས་དྲངས་ཏེ། འགྲེལ་བའི་སྐབས། བདག་མེད་པའི་སྟོང་པ་ཉིད་དམ་དོན་དམ་བྱང་ཆུབ་ཀྱི་སེམས་སྔོན་དང་། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེའི་རྗེས་སུ་གསུངས་པའི་སྟོང་པ་ཉིད་ཀྱི་ལྟ་བ་ལ། ཕྱིན་ཅི་མ་ལོག་པའི་ཐོས་བྱུང་གི་གོ་བ་ཆགས་ནས་བསམ་པའི་ངེས་པ་རྙེད་དེ། སྒོམ་བྱུང་གི་མྱོང་བ་ལོག་པར་ཐོན་ན། སྡུག་བསྔལ་གྱི་རྒྱུ་བདེན་འཛིན་ལ་གནོད་བྱེད་དུ་འགྲོ་བའི་བློ་སྐྱེ་རྒྱུ་ཡོད་པ་མཐོང་ནས། སྡུག་བསྔལ་བསལ་རུང་ཡིན་པ་རྟོགས་པར་འགྱུར་ལ། དེ་ལྟར་སྡུག་བསྔལ་གྱི་རྒྱུ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཤེས་ན། དེས་བསྐྱེད་པའི་འབྲས་བུ་མཐའ་ཅན་ཡིན་པར་མཐོང་སྟེ། འགྲོ་ལ་ཆགས་པའི་སྙིང་རྗེ་སྐྱེ་བ་ཐེ་ཚོམ་མེད་ཅེས་གསུངས་པ་ལྟར་གྱི་གོ་རིམ་དེ་ལྟར་མཛད་ཀྱང་། བྱང་ཆུབ་སེམས་འགྲེལ་ནི། ཆེད་དུ་བྱ་བའི་གདུལ་བྱ་དབང་པོ་རྣོན་པོར་གསུངས་པའི་གསང་འདུས་རྩ་རྒྱུད་ཀྱི་ཚིགས་བཅད་དེ་འགྲེལ་བའི་གཞུང་ཡིན་པས། དབང་རྣོན་རྣམས་ཀྱིས་ལྟ་བ་གཏན་ལ་ཕབ་རྗེས། ཤེས་རབ་ཀྱི་གྲོགས་དང་བཅས་པའི་ཐབས་ཀྱིས་ལམ་ཉམས་ལེན་ལ་སྦྱོར་བའི་ཁྲིད་སྟངས་ཅུང་ཟད་མི་འདྲ་བ་ཡིན། གོང་གསལ་ཀླུ་སྒྲུབ་ཀྱི་གསུང་ཁག་གཉིས་ལ་བརྟགས་ན། དབུ་མ་རིན་ཆེན་ཕྲེང་བའི་ཁྲིད་སྟངས་དེ་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པ་དང་། བྱང་ཆུབ་སེམས་འགྲེལ་གྱི་ཁྲིད་སྟངས་དེ་གང་ཟག་སྒེར་འཛིན་གྱི་དབང་དུ་བྱས་པ་ཡིན་པར་སྙམ། འདིར་གདམས་པ་དངོས་ཀྱིས་ཞེས་པའི་གདམས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་པ་གཙོ་བོ་མཐར་ཐུག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་བྱེད་ཀྱི་གདམས་པ་ཡིན་ལ། ཚུལ་འདི་གོ་བའི་ཆེད་དུ་ཤེས་རབ་ཀྱི་གྲོགས་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་རྒྱུ་ཡོད་པ་བློ་ལ་འཆར་ཐུབ་པ་སྔོན་ལ་བསྒྲུབས་ཏེ། དེ་ལ་བརྟེན་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་པ་ཡིན། བཞི་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས་སུ་གསུངས་པ། དེས་ན་དང་པོ་སྔོན་འགྲོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་འཆད་པ་ལ། བཤེས་གཉེན་བསྟེན་ཚུལ་གྱི་སྔོན་འགྲོ་སྐྱབས་འགྲོ་སོགས། དང་པོ། སྔོན་འགྲོ་སྐྱབས་སེམས་དང་དངོས་གཞི་བཤེས་གཉེན་བསྟེན་པའི་ལམ་ཉམས་སུ་ལེན་ཚུལ་དངོས་གཉིས། དང་པོ་ནི་མཁས་པ་ཁ་ཅིག་ཆོས་ཐམས་ཅད་ཀྱི་ཐོག་མ་བཤེས་གཉེན་བསྟེན་ཚུལ་ཁོ་ན་ཡིན་པས། དེའི་སྔོན་དུ་འགྲོ་བའི་ཆོས་གཞན་མེད་པར་འཆད་ཅིང་། དེ་ལ་དག་ཁུངས་སུ་བཤད་པ་མང་དུ་སྣང་ཡང་། དེ་ལྟར་ན་བཤེས་གཉེན་བསྟེན་པའི་ཆོས་སྐོར་ལ་བློ་སྦྱོང་བའི་བྱང་ཆུབ་ཀྱི་ལམ་གྱི་རིམ་པའི་ཆེད་དུ་བྱ་བའི་གདུལ་བྱ་ཡང་ཡིན་ལ། དཀོན་མཆོག་གསུམ་ལ་སྐྱབས་སུ་མ་སོང་བ་ཡང་ཡིན་པ་ཞིག་ཁས་ལེན་དགོས་པར་འགྱུར་ཞིང་། དེ་ལྟ་བུའི་གདུལ་བྱ་དེ་སྐྱབས་སུ་མ་སོང་བའི་རྒྱུ་མཚན་གྱིས་ནང་པ་སངས་རྒྱས་པའི་གྲལ་དུ་མི་ཚུད་དེ། ཕྱི་ནང་གི་ཁྱད་པར་སྐྱབས་འགྲོས་འབྱེད་པར་ཇོ་བོ་རྗེ་དང་ཤན་རྡོ་བས་བཞེད་ཅིང་། བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་ཡིན་པ་བྱང་ཆུབ་ལམ་གྱི་རིམ་པའི་ས་བཅད་ལས་གསུངས་པས་སོ། ལ་ལ་དག་སྐྱབས་སུ་འགྲོ་བ་ཙམ་ལ་འགལ་བ་མེད་ན་ཡང་སེམས་བསྐྱེད་པར་མི་རིགས་ཏེ། བཤེས་གཉེན་བསྟེན་པའི་འོག་ཏུ་སྐྱེས་བུ་ཆུང་ངུའི་ཆོས་སྐོར་རྣམས་སྦྱོང་བས་སོ་ཞེས་འཆད་པ་ནི་འཐད་པར་མི་སེམས་ཏེ། སྐྱེས་བུ་ཆུང་ངུའི་ཆོས་སྐོར་ལ་སྐྱེས་བུ་ཆུང་ངུ་དངོས་དང་དེ་དང་ཐུན་མོང་བའི་ཆོས་སྐོར་གཉིས་སུ་གསུངས་པ་ལས། སྐབས་འདིར་ཉམས་སུ་བླང་བྱ་ནི། སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཙམ་དོན་དུ་གཉེར་བའི་སྐྱེས་བུ་ཆུང་ངུའི་སྐོར་མ་ཡིན་པར། སྐྱེས་བུ་ཆུང་འབྲིང་གི་ལམ་གྱི་རྟེན་གཞིར་གྱུར་པའི་ཆུང་ངུ་དང་ཐུན་མོང་བའི་ཆོས་སྐོར་ཡིན་པས། སེམས་ཅན་དང་པོའི་ལས་ཅན་རྣམས་དམ་པའི་དོན་ལ་འཇུག་པ་ལ་ཐབས་དེ་རྫོགས་པའི་སངས་རྒྱས་ཀྱི་སྐས་ཀྱི་རིམ་པ་ལྟ་བུར་གསུངས་ཞེས་དང་། ལམ་རིམ་ཆེན་མོ་ལས། གལ་ཏེ་སྐྱེས་བུ་ཆུང་འབྲིང་གི་ཆོས་སྐོར་རྣམས་སྐྱེས་བུ་ཆེན་པོའི་སྔོན་འགྲོ་ཡིན་ན། སྐྱེས་བུ་ཆེན་པོའི་ལམ་རིམ་དུ་ཞེས་པས་ཆོག་མོད། ཆུང་འབྲིང་དང་ཐུན་མོང་བའི་ལམ་རིམ་ཞེས་ཐ་སྙད་བྱ་ཅི་དགོས་ཞེ་ན། ཞེས་གསུངས་པས། སྐབས་འདིར་འཆད་པའི་ཡུལ་ནི་སྐྱེས་བུ་ཆེན་པོའི་གདུལ་བྱ་ཡིན་ལ། དེ་ལ་སྔོན་འགྲོའི་ཚུལ་དུ་སྐྱེས་བུ་ཆུང་ངུ་བསྟན་པ་ཡིན་པས། སེམས་བསྐྱེད་ཀྱི་རྩིས་ཟིན་པར་སྐྱོན་མེད་པར་མ་ཟད་ཤིན་ཏུ་ལེགས་པའོ་ཞེས་སྐབས་ཐོབ་སོ་སོའི་ཆོས་བསྟན་ཕྱོགས་གང་ལ་ཅི་འཚམ་པ་འབྱུང་། རྒྱ་གར་གྱི་པཱ་ལིའི་ཆོས་བརྒྱུད་ཀྱི་ཐོག་ནས་བཤད་ན། འདུལ་བའི་གཞུང་དུ་གནས་ཀྱི་བླ་མ་དང་མཁན་པོ། སློབ་དཔོན་གྱིས་བསྟེན་ལུགས་ཀྱི་ཉམས་ལེན་བྱ་ཚུལ་དེ་ཙམ་ཞིག་ཡིན། རང་རེའི་བོད་གངས་ཅན་གྱི་ལྗོངས་སུ་དར་བའི་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཉམས་ལེན་བྱེད་སྐབས། འགོ་ཚུགས་དུས་ནས་ལམ་གྱི་གཞུང་ཐིག་ལྟ་བུ་བརྒྱབ་སྟེ། སྔགས་བླ་མེད་ཀྱི་རྣལ་འབྱོར་ཉམས་ལེན་བྱེད་པའི་བར་དུ་གཞུང་ཐིག་དེའི་ཐོག་ནས་འགྲོ་བས། དེའི་དབང་དུ་མཛད་ནས་ ལམ་རིམ་གསུང་སྐབས་སྐྱེས་བུ་ཆུང་ངུའི་ལམ་རིམ་མ་ཚུགས་གོང་ནས་བཤེས་གཉེན་བསྟེན་ཚུལ་གསུང་བའི་རྒྱུ་མཚན་དེ་ལྟར་ཡིན། སྐྱེས་བུ་ཆུང་ངུའི་ལམ་རང་མཚན་པ་ཞིག་ཉམས་སུ་ལེན་པ་པོ་ཡིན་ན། ལམ་རིམ་ནས་གསུངས་པའི་གོ་རིམ་ལྟར་གྱི་བཤེས་གཉེན་བསྟེན་ཚུལ་དེ་ལྟར་དགོས་མེད་ཐེ་ཚོམ་རེད། ད་ལྟ་རང་རེའི་ལམ་གྱི་རིམ་པར་སྐྱེས་བུ་ཆུང་འབྲིང་གསུང་སྐབས། སྐྱེས་བུ་ཆུང་དང་ཐུན་མོང་བའི་ལམ་གྱི་རིམ་པ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཞེས་གསུངས་པ་ལས། སྐྱེས་བུ་ཆུང་འབྲིང་སོ་སོའི་ལམ་རང་མཚན་པ་གསུངས་ཀྱི་མེད། འོན་ཀྱང་སྐྱེས་བུ་ཆུང་འབྲིང་གི་ལམ་ཉམས་སུ་ལེན་མཁན་གྱི་གྲས་སུ་སྐྱེས་བུ་ཆུང་འབྲིང་རང་མཚན་པ་དེ་འདྲ་འོང་བས། གང་ཟག་བློ་རབ་འབྲིང་ཐ་གསུམ་ལ་ཕན་ཆེ་བའི་སླད་དུ། ཐོག་མར་མངོན་མཐོ་དོན་གཉེར་གྱི་བློ་སྦྱངས། བློ་དེ་སྐྱེ་བའི་མཚམས་སུ་མངོན་མཐོ་ཇི་ལྟར་སྒྲུབ་ཚུལ་ཆ་ཚང་བ་ཞིག་བསྟན་ན། བློ་དམན་པ་ཞིག་ལ་རང་ཉིད་ལ་ཕན་པའི་ཆོས་སྐོར་ཆ་ཚང་བ་ཞིག་འབྱུང་བས། བློ་ལྡོག་རྣམ་བཞི་ལྟར། དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་བཅས་བསམ་ནས་བཤེས་གཉེན་བསྟེན་ཚུལ་དང་སྐྱབས་འགྲོ་སོགས་རྗེས་སུ་འབྱུང་བའི་ཁྱད་པར་བྱུང་བ་རེད། སྤྱིར་བཏང་བོད་པ་རྣམས་རང་རང་གི་སྐྱེ་ཡུལ་གྱི་རྒྱབ་ལྗོངས་དང་ཕ་མེས་ཀྱི་གོམས་སྲོལ་དབང་གིས་ཕྲུ་གུའི་སྐབས་ནས་ཆོས་པའམ་བོན་པོ་གང་རུང་ཡིན་ཤག་བྱེད། བླ་མའི་དྲུང་ནས་ཆོས་མ་ཉན་པའི་གོང་ནས་ཕ་མས་ཉེས་པ་ཡོད་ལུགས་དང་། འབུ་གསོད་མི་རུང་བའི་ཚད། མ་ཎི་བགྲང་དགོས་པ་སོགས་དགེ་སྡིག་ལས་འབྲས་ཀྱི་རྣམ་གཞག་རགས་པ་ཞིག་གཞོན་ནུའི་དུས་ནས་བསླབས་ཟིན་པས། དེ་རིགས་གཞི་ལ་བཞག་པའི་ཆོས་བསྟན་སྟངས་ཤིག་འབྱུང་བ་དང་། ཡང་སྤྱོད་འཇུག་དང་བཞི་བརྒྱ་པ་ལ་སོགས་པར་ནང་ཆོས་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཤེས་བཞིན་པར་འཆད་སྐབས། འགལ་ཟླའི་གྲུབ་མཐའ་མང་པོ་རྩོད་བསྡུར་ཡོད་པས། དེ་རྣམས་ལ་དགག་བཞག་སྤོང་གསུམ་བྱེད་བཞིན་ཁྲིད་ཚུལ་ཞིག་ཡོད་ལ། ལམ་རིམ་ལྟ་བུ་འཆད་པའི་ཚེ་ན་ལག་ཏུ་བླང་བདེ་བའི་རིམ་པ་གཙོ་བོར་བྱེད་པ་ཡིན། ལམ་རིམ་ཁྲིད་ཡིག་དུ་མར་ས་བཅད་བྱེད་སྐབས། ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཞེས་འབྱུང་ཞིང་། བཤེས་གཉེན་བསྟེན་ཚུལ་དངོས་གཞིའི་ཉམས་ལེན་འོང་བ་ལ། བླ་མ་ལ་དད་པ་དང་བཀའ་དྲིན་ཆེན་པོ་རྗེས་སུ་དྲན་པའི་གུས་པའི་སྒོ་ནས་བསམ་སྦྱོར་གཉིས་ཀྱིས་བསྟེན་ཚུལ་བཤད་པས། དེ་ཀའི་ཕལ་ཆེར་བླ་མ་དང་སངས་རྒྱས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་ཚུལ་ཇི་ལྟར་བསྟན་པ་དེ་ལྟར་ཡིད་ཆེས་བྱ་བ་ལ། སྔོན་དུ་སངས་རྒྱས་ཞེས་པ་གང་འདྲ་ཡིན་མིན་དང་། རེ་ཞིག་སངས་རྒྱས་ཀྱི་ཆོས་ལ་རྒྱུ་མཚན་ལྡན་པའི་ངེས་པ་གཏན་ཚིགས་མ་ཐོབ་ན་ཡང་། ཡིད་དཔྱོད་ཙམ་གྱིས་སྟོན་པ་བཀའ་དྲིན་ཅན་དེ་རྩ་བ་ཆེན་པོ་ཡིན་ཚུལ་ལ་བློ་ལ་མ་འཆར་བ་ཞིག་ལ། བཤེས་གཉེན་བསྟེན་ཚུལ་ཁྲིད་ཐབས་གཏན་ནས་མེད། དེ་བཞིན་དལ་འབྱོར་གྱི་སྐོར་ལ་མཚོན་ན་ཡང་། དལ་འབྱོར་དོན་ཆེན་ལ་རྙེད་དཀར་བསྒོམ་པར། སངས་རྒྱས་ཀྱི་ཆོས་ལ་དད་པ་མེད་པ་ཞིག་ལ་དད་པ་དང་འབྱོར་བ་ངོས་འཛིན་ཕྱོགས་རང་གི་ཐོག་ནས་འཆད་པར་དཀའ་ཞིང་། གལ་ཏེ་དལ་འབྱོར་གྱི་སྐོར་ལ་གོ་བ་ལེགས་པོ་ཞིག་མ་ཆགས་པར་འཆི་བ་མི་རྟག་པ་སྒོམ་ལུགས་དེ་ཡང་ཁྱོད་འཆི་བར་འགྱུར་ཞེས་བརྗོད་པ་གཅིག་པུ་མིན་པར། ཆོས་བྱེད་ལོང་མེད་པར་ཤི་ན། ཐ་ཆད་ཡིན་ཚུལ་སོགས་ཀྱི་ཐོག་ནས་འཆི་བ་མི་རྟག་པ་སྒོམ་ཚུལ་བསྟན་པས། སྐྱབས་འགྲོ་ཟུར་ཙམ་མི་ཤེས་པ་ཞིག་ལ་ཡང་མི་རྟག་པ་ཁྲིད་སྟངས་དཀའ་བས། རེ་ཞིག་ལམ་རིམ་ཐོག་མར་ཉན་པ་པོ་དེ་མི་སྤུས་དག་པོ་ཞིག་ཏུ་གྱུར་མིན་ལ་མ་ལྟོས་པར། ནང་པ་ཡིན་པར་འདོད་མཁན་ཞིག་དང་། ནང་ཆོས་ལ་དགའ་མོས་ཡོད་པ་ཞིག་ལ་ཁྲིད་ཀྱིན་ཡོད་པ་མངོན་པར་གསལ་བས། དེས་ན་འདིར་ཐོག་མར་སྐྱབས་གསུམ་མདོར་བསྡུས་ཤིག་གསུངས་ཏེ། དེ་ནས་བཤེས་གཉེན་བསྟེན་ཚུལ་ནས་བཟུང་དལ་འབྱོར་འཆི་བ་མི་རྟག་ངན་སོང་སྡུག་བསྔལ་བཅས་ཀྱི་རྗེས་ལ་སླར་ཡང་སངས་རྒྱས་དང་ཆོས་དགེ་འདུན་གསུམ་གྱི་གནས་ཚུལ་ཞིབ་པ་གཏན་ལ་ཕབ་པའི་སྐྱབས་གསུམ་གྱི་རྣམ་གཞག་རྒྱས་པ་འོག་ཏུ་བསྟན་པར་མཛད། དེས་ན་སྐབས་འདིར་ཁྱད་པར་བདག་གི་བླ་མ་དམ་པ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་དཔལ་བཟང་པོས་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོས་ལམ་རིམ་གྱི་ཁྲིད་གཞུང་བདུད་རྩི་གསེར་ཞུན་ལ་གཞིར་མཛད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལམ་གྱི་རིམ་པ་གཉིས་ནས་ཁ་བསྐངས་ཏེ་གནང་བའི་གསེར་ཞུན་མ་དེར། སྐྱབས་གསུམ་གྱི་གསལ་ཁ་ཡོད་དོ། ལམ་རིམ་ཆེ་འབྲིང་ཆུང་གསུམ་ལྟ་བུ་གཞུང་ཆེན་མོ་རྣམས་སུ་འདིའི་སྐབས་སྐྱབས་གསུམ་བཤད་པའི་གསལ་ཁ་མ་བྱུང་བས། རང་གིས་ཉམས་ཁྲིད་ཞུ་མ་མྱོང་བའི་དབང་གིས་གསུང་རྒྱུན་དང་ཕྱག་ལེན་མཐོང་ཐོས་མེད་པའི་རྩལ་ཤེས་མཁན་པོ་རྣམས་ཡིད་པའང་ཐུག་མེད་དོ། དེས་ན་ཐོག་མར་སྐྱབས་སུ་འགྲོ་བ་ནི་སྔགས་ཡི་ངག་བསྟོད་ལས། ཁྱོད་ཀྱིས་གང་ལས་འགྲོ་བ་དག་མ་དྲངས་དགོས་པ་དེ་གང་མཆིས། གང་དག་འཇིག་རྟེན་མ་སྤྲད་པའི། ཕུན་ཚོགས་དེ་ཡང་གང་ཞིག་མཆིས་ཞེས། སངས་རྒྱས་ཀྱི་མཐུ་ལས་མ་བྱུང་བའི་རྒྱུ་གཞན་གྱིས་འགྲོ་བ་རྣམས་སྲིད་ཞིའི་རྒུད་པ་ལས་ཐར་བ་དང་། གནས་སྐབས་དང་མཐར་ཐུག་གི་བདེ་བ་ལ་ལོངས་སྤྱོད་དུ་ཡོད་པ་ནི་ཅུང་ཟད་ཙམ་ཡང་མེད་ཅིང་། དེའི་ཕྱིར་ན་ཆོས་ཉན་བཤད་དང་ཐོས་བསམ་སྒོམ་གསུམ་གང་འདྲ་ཞིག་བྱས་ཀྱང་སྐྱབས་འགྲོ་སེམས་བསྐྱེད་ཀྱི་རྩིས་ཟིན་དགོས་པ་ཡིན། འོ་ན་སྐྱབས་འགྲོ་བྱེད་ལུགས་ཇི་ལྟར་ཡིན་ཞེ་ན། སྐྱབས་སུ་འགྲོ་སའི་ཡུལ་སངས་རྒྱས་དང་ཆོས་དགེ་འདུན་གསུམ་སྟེ་བསླུ་བ་མེད་པའི་སྐྱབས་གནས་དེ་གསུམ་པོ་འཕྲལ་གྱི་ཚེ་རིང་བ་དང་། ལོངས་སྤྱོད་ཆེ་བ་སོགས་དགེ་བ་ཕྲན་ཚེགས་ཙམ་ཞིག་གི་སྒྲུབ་ཆེད་སྐྱབས་སུ་མཆི་དགོས་པར་བསྟན་པ་མིན་ཏེ། དེ་རྣམས་ཀྱི་ཆེད་དུ་འཇིག་རྟེན་པའི་ལྷ་དང་ཀླུ་ལ་སོགས་པས་ཀྱང་གྲོགས་ཕྲན་ཚེགས་རེ་བྱ་བར་ནུས་ལ། མི་རྟག་པའི་ལྷ་དབང་ཕྱུག་དང་ཚངས་པ་ཁྱབ་འཇུག་ལ་སོགས་པ་སྐྱབས་སུ་སོང་ན། རེ་ཞིག་འདོད་དོན་ཅི་རིགས་འགྲུབ་པ་ཡིན། དེས་ན་སྐྱབས་གནས་དཀོན་མཆོག་གསུམ་ལ་བརྟེན་ན། གནས་སྐབས་མངོན་མཐོ་ཕན་བདེ་རྣམས་ལས་ལྷག་པའི་མཐར་ཐུག་ཐར་བ་དང་གཏན་དུ་བདེ་བའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ནུས་པས། དཀོན་མཆོག་གསུམ་ལ་བསླུ་བ་མེད་པའི་སྐྱབས་གནས་ཞེས་བྱ་བ་སོགས་ཞུས་པ་འོག་ཏུ་འབྱུང་བའི་སྐྱབས་འགྲོའི་སྐབས་སུ་འཆད་འགྱུར་ལྟར་ཡིན། དེས་ན་རང་རེ་རྣམས་ཀྱི་སྐྱབས་སྟོན་པ་པོ་ཡོན་ཏན་ཁྱད་པར་ཅན་དང་ལྡན་པའི་སངས་རྒྱས་དེ་ཉིད་དང་པོ་ཉིད་ནས་སྐྱོན་ཀུན་ཟད། ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཤིག་མིན་པར། སྔར་རང་རེ་ལྟ་བུ་སྐྱོན་དུ་མ་དང་ལྡན་པའི་ཤེས་པའི་རྒྱུད་དེར་རྐྱེན་དང་འཕྲད་ན། ཆགས་སྡང་སོགས་ཀྱི་ཉོན་མོངས་སྐྱེ་རྒྱུ་ཡོད་ན་ཡང་། གཉེན་པོ་གསར་བ་དེ་བདེན་པ་མངོན་སུམ་དུ་མཐོང་བའི་ལམ་གྱི་བདེན་པ་ཐུགས་རྒྱུད་ལ་འཁྲུངས་པའི་དབང་གིས། དེའི་འགལ་ཟླ་མི་མཐུན་ཕྱོགས་སླར་རྐྱེན་དང་འཕྲད་ན་ཡང་སྐྱེ་མི་རུང་བར་ཤེས་པས་གཉེན་པོའི་སྟོབས་ཀྱིས་བཅོམ་པའི་ཆོས་འགོག་པའམ་འགོག་བདེན་ཞེས་པ་བྲལ་བའི་ཡོན་ཏན་དང་། སྤངས་པའི་ཡོན་ཏན་ཞེས་བྱ་བ་དེ་ཐོབ་ཅིང་། དེ་འདྲ་བའི་ཆོས་འགོག་པ་མངོན་དུ་བྱས་ནས་ད་དུང་ལམ་གྱི་བདེན་པའི་སྟོབས་ཇི་ཙམ་གྱིས་ཇེ་བཟང་དུ་སོང་བའི་ཚོད་ཀྱིས་འགལ་ཟླ་མི་མཐུན་ཕྱོགས་ཀྱི་སྤང་བྱ་མཐོང་སྤང་དང་སྒོམ་སྤང་ཆེ་རིམ་ནས་རིམ་གྱིས་སྤངས་ཏེ། སྒྲིབ་གཉིས་བག་ཆགས་དང་བཅས་པ་གཏན་ནས་བཅོམ་པའི་འགོག་པ་མཐར་ཐུག་སངས་རྒྱས་ཀྱི་སྤངས་པའི་ཡོན་ཏན་མངོན་དུ་གྱུར་པས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་དེ་ནི་དམ་པའི་ཆོས་འགོག་པ་དང་། ལམ་གྱི་བདེན་པ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་ཉམས་སུ་བླང་བའི་མཐུ་ཁོ་ན་ལས་བྱུང་ལ། དེ་ལ་བརྟེན་ནས་ཆོས་དཀོན་མཆོག་དེ་རྩ་བ་ཆེ་ཤོས་དང་སངས་རྒྱས་ལས་ཀྱང་གལ་ཆེ་བ་ཡིན། ཆོས་དེ་ཚུལ་བཞིན་དུ་སྒྲུབ་པར་བྱེད་པ་ཡང་སློབ་པ་དང་མི་སློབ་པའི་དགེ་འདུན་རྣམས་ལ་རག་ལས་པའི་ཕྱིར་ན། སྐྱབས་ཡུལ་དམ་པ་དེ་རྣམས་ལ་བདག་དུས་དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་ཀྱི་བར་དུ་མགོན་སྐྱབས་དང་དཔུང་གཉེན་ཞུ་སྙམ་པའི་དད་པ་ལྷང་ལྷང་བ་ཞིག་སྔོན་དུ་བཏང་ལ། སྐྱབས་མགོན་དེ་རྣམས་དགྱེས་པའི་ཚུལ་གྱིས་བདག་གི་མགོན་སྐྱབས་སུ་མངོན་སུམ་དུ་བྱོན་ཡོད་སྙམ་པའི་མོས་པ་དུང་དུང་བ་ཞིག་ཞུ་བའི་མཐུས། སྐྱབས་གནས་དེ་དག་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཁྱད་པར་ཅན་མངའ་བས། བྱ་ནམ་མཁའ་ལ་འཕུར་བ་ལྟར་གདུལ་བྱ་རྗེས་སུ་འཛིན་པའི་དོན་དུ་འབྱོན་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པས། གང་ཞིག་མོས་པ་གཙོར་བྱེད་པ་དེ་ཡི་མདུན་དུ་ཐུབ་པ་ཅིག་ཞེས་མོས་ངོ་ཙམ་མ་ཡིན་པའི་དོན་དང་མཐུན་པ་ཞིག་ངེས་པར་འོང་གསུངས། དེ་ལྟར་ངོས་བཟུང་ནས་སྐྱབས་ཡུལ་གསལ་འདེབས་པ་ལ། གསང་སྔགས་ཀྱི་ཁྲིད་གཞུང་རྣམས་ལྟར་ན་དམིགས་སྐོར་སྤྲོས་པ་ཅན་མི་མཛད་མོད། མདོ་ལུགས་དང་འབྲེལ་བའི་ཉམས་སུ་ལེན་ཚུལ་འདི་ཙམ་ཞིག་མེད་པར་སྐྱབས་འགྲོའི་ཚིག་མང་དུ་བརྗོད་པ་ངག་ཆོས་ཀྱི་སྒོ་ཁེགས་པ་ཙམ་དུ་ཟད་དོ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ལམ་རིམ་བདེ་ལམ་སྐབས་སུ་མདུན་དུ་དམ་ཚིག་པ་ཞིག་བསྐྱེད་དེ། ཡེ་ཤེས་པ་སྤྱན་དྲངས་ནས་དམ་ཡེ་དབྱེར་མེད་པར་གྱུར་པར་གསལ་འདེབས་ལུགས། བླ་མཆོད་བདེ་སྟོང་དབྱེར་མེད་མའི་ཚོགས་ཞིང་བསྐྱེད་ཆོག་ལ་སྦྱར་ནས་དེ་ལ་སྐྱབས་སུ་འགྲོ་ཞིང་བདུད་རྩི་འབེབས་སྦྱང་བྱས་ཏེ་སྡིག་སྒྲིབ་སྦྱོང་བ་དང་། རང་གཞན་སེམས་ཅན་ཐམས་ཅད་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པའི་དམིགས་པ་བྱ་བ་ལ་སྔགས་དང་འབྲེལ་བའི་སྒོམ་སྟངས་ཤིག་གསུངས་པ་དེ་ནི། སྤྱིར་བཏང་གསང་སྔགས་ཀྱི་དབང་ཐོབ་མྱོང་བ་དང་དེའི་ནང་ནས་སྔགས་བླ་མེད་ཀྱི་དབང་ཐོབ་ནས། ལམ་རིམ་གྱི་དམིགས་སྐོར་སྐྱོང་མཁན་གཞིར་བཞག་མཛད་ཀྱང་སྔགས་ལམ་ལ་མ་ཞུགས་པའི་གང་ཟག་ཅིག་གིས་ལམ་རིམ་སྒོམ་སྐབས། སྭ་བྷཱ་ཝ་ཤུདྡྷོའི་གཏོང་སྦྱང་དང་། བདུད་རྩི་འབེབས་སྦྱང་བྱེད་པ་ལ་སོགས་སྔགས་སྤྱི་དང་། ཁྱད་པར་དུ་བླ་མེད་དང་འབྲེལ་བའི་ཚོགས་ཞིང་སྒོམ་རྒྱུ་ཞིག་བསྟེན་ན། མ་སྨད་གསང་སྒྲོག་ཏུ་འགྱུར་བའི་ཉེན་ཁ་ཡང་ཡོད་པས། ལམ་རིམ་འཇམ་དཔལ་ཞལ་ལུང་གི་སྐབས་འདིར་མདོ་རྐྱང་བའི་ལུགས་ལྟར་གདུལ་བྱ་ཐུན་མོང་བའི་དབང་དུ་བྱས་ནས་གསལ་འདེབས་པའི་ལུགས་ཡིན་པས། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། ཞེས་སོགས་ལྟ་བུའི་སྤྱན་འདྲེན་གྱི་ཚིག་འདོན་པའམ་ཡང་ན་དམིགས་བསལ་སྤྱན་འདྲེན་མ་བཏོན་པར་རང་གི་མོས་པ་བྱས་ནས་སྐྱབས་ཡུལ་རྣམས་དེ་ཀ་རང་ལ་ཡོད་པར་བསྟེན། རང་གི་མོས་པས་སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་བཀའ་དྲིན་དྲན་ཞིང་། ཆོས་དཀོན་མཆོག་ལམ་རྣམ་པར་དག་པ་ཡིན་པའི་རྒྱུ་མཚན་མཐོང་སྟེ་སྙིང་ནས་མི་ཕྱེད་པའི་དད་པ་དང་། དེ་ཉིད་མངོན་དུ་བྱ་འདོད་ཀྱི་འདུན་པ་བརྟན་པོ་བསྐྱེད་ནས་དེ་ལ་སློབ་པའི་འཕགས་པའི་གང་ཟག་རྣམས་ལ་མོས་གུས་བསྐྱེད་དེ་སྐྱབས་འགྲོ་བྱ་བ་ཡིན། ཡང་འགའ་ཞིག་ལ་བློ་ཁེ་ཚབས་ཆེ་བའི་ཆེད་དུ་སྐྱབས་ཡུལ་གསལ་འདེབས་པར་འདོད་ན། སྐྱབས་ཡུལ་བླ་མ་རྒྱལ་བ་སྲས་དང་བཅས་པ་གསལ་བཏབ། རང་ཉིད་ཀྱི་མཐའ་འཁོར་དུ་སེམས་ཅན་ཐམས་ཅད་རིགས་དྲུག་སོ་སོའི་སྡུག་བསྔལ་མྱོང་བཞིན་པ་བསམ་ན། སྙིང་རྗེ་གི་བློ་འཕེལ་བ་དང་། རྣམ་པ་སྨྲ་ཤེས་དོན་གོ་བའི་མི་ཡི་རྣམ་པ་ཅན་དུ་གསལ་ན། དེ་རྣམས་རིང་པོ་མི་ཐོགས་པར་རང་གིས་ཇི་ལྟར་ཉམས་སུ་བླང་བྱའི་ཆོས་ལྟར་ཟབ་རྒྱས་ཀྱི་ཆོས་རྒྱ་ཆེན་པོ་ཞིག་ཉམས་སུ་ལེན་ཐུབ་པའི་རྟེན་འབྲེལ་གྱི་ཁྱད་པར་ཡོད་ཚད་གསུང་རྒྱུན་དུ་བཞུགས། དེས་ན་སྐྱབས་འགྲོའི་དོན་ཅི་ཡང་མི་གོ་བར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་སོགས་ཚིག་ཙམ་གྱིས་སྐྱབས་འགྲོ་བསགས་ན། ང་རྒྱལ་ཅུང་ཟད་ཁག་པར་ཕན་ན་མ་གཏོགས་ཕན་ཐོགས་རྒྱ་ཆེར་མེད་པར་གསུངས། འགའ་ཞིག་གིས་ངེད་ལ་སྐྱབས་འགྲོའི་ལུང་ཐོན་ཟེར་སྐབས་མ་བདེ་བ་ཞིག་འོང་གི་འདུག། སྐྱབས་འགྲོའི་ཚིག་གི་ལུང་འདྲ་འདོན་རྒྱུ་ཡོང་ན་ཡང་སྐྱབས་འགྲོ་ཞེས་པ་དོན་ཐོག་ནས་བསམ་བློ་འཁོར་དགོས་པ་མ་གཏོགས། སངས་རྒྱས་ཆོས་ཚོགས་མ་ལྟ་བུ་ཞིག་བཏོན་ནས་དེའི་སྐྱབས་འགྲོ་དང་སེམས་བསྐྱེད་ཡིན་ཁུལ་བྱེད་པ་དེ་ལྟར་མིན་པར། སྐྱབས་སུ་འགྲོ་སའི་ཡུལ་དེའི་ཁྱད་པར་འཕགས་ཆོས་ཀྱི་ཡོན་ཏན་རྣམས་བློ་ལ་འཆར་བར་བྱས་ཏེ། སྙིང་ཁོང་རུས་པའི་གཏིང་ནས་བླ་མ་དཀོན་མཆོག་མཁྱེན་སྙམ་དུ། སེམས་ཚོར་ཤུགས་དྲག་པའི་གཡོ་འགུལ་ཐེབས་ཏེ། ངག་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་སོགས་ཀྱི་ཚིག་དེ་དབང་མེད་དུ་སྐད་ཤོར་བ་ལྟ་བུའི་རྣམ་འགྱུར་དེ་ལྟར་ཐོན་དགོས། གོང་དུ་ཇི་སྐད་བཤད་པ་དེ་ལྟར་སྐྱབས་ཡུལ་ངོས་བཟུང་བ་དེ་ལ། སྐྱབས་སུ་འགྲོ་བའི་མཁན་པོ་རང་ཉིད་ཀྱིས་ཇི་ལྟར་སྐྱབས་སུ་འགྲོ་ན། ལས་དང་ཉོན་མོངས་པའི་དབང་གིས་མཐའ་མེད་ཅིང་གཏིང་ཟབ་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདིར་ཕྱིན་ནས། སྡུག་བསྔལ་གསུམ་གྱིས་མནར་བའི་ཚུལ་ལ། དགྲ་མི་ཤ་བའི་ད་ལྟ་རང་གསོད་དུ་ཆ་བ་ཙམ་གྱི་འཇིགས་སྐྲག་དང་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པར་ཤེས་ནས། ཡིད་ཆེས་པའི་དད་པ་དང་ཡོན་ཏན་ཁྱད་པར་ཅན་དེ་མངའ་བར་དང་བའི་དད་པ་ཤུགས་དྲག་པའི་དེ་ལྟ་བུ་ཞིག་རང་རྒྱུད་ལ་མངོན་དུ་བྱ་འདོད་པའི་མངོན་འདོད་ཀྱི་དད་པ་སྐྱེས་པ་དང་། སྐྱིད་སྡུག་ལེགས་ཉེས་ཅི་བྱུང་ཡང་ཁྱོད་ཤེས་སྙམ་པའི་ཡིད་ཆེས་ཀྱི་བློ་ལིང་སྐྱུར་དང་འབྲེལ་བ་ཞིག་དགོས་པ་འདི་ཐེག་ཆེན་ཐུན་མོང་བའི་དབང་དུ་ཞུས་པའི་སྐྱབས་འགྲོའི་རྒྱུ་འཇུག་དད་གཉིས་ཡིན་པས། སྐྱབས་འགྲོ་རྣམ་དག་ཅིག་འོང་མིན་སྐྱབས་འགྲོའི་རྒྱུ་དེ་གཉིས་ཚང་མིན་ལ་རག་ལས་པར་གསུངས། དེས་ན་སྐྱབས་འགྲོ་རྒྱས་པ་ལམ་རིམ་འདིའི་ཚིག་ཟིན་ལྟར་རམ། དེ་མིན་ཚིག་རྒྱས་བསྡུས་གཞན་ཅི་འདྲ་ཞིག་འདོན་ན་ཡང་རུང་མོད། ཚོར་བ་དེ་ལྟ་བུ་མེད་པར་ཁ་ནས་སྐྱབས་འགྲོའི་ཚིག་ཙམ་འདོན་ན། དེ་ནི་སྐྱབས་འགྲོ་ངོ་མར་མི་འགྲོ་བས། སྐབས་འདིར་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་པ་པོ་ཞིག་གིས། སྐྱེས་བུ་ཆུང་འབྲིང་གི་ལམ་དེ་ཐེག་པ་ཆེན་པོའི་ལམ་གྱི་སྔོན་འགྲོའི་ཚུལ་དུ་ཐུན་མོང་བའི་ལམ་གྱི་རིམ་པར་བསྒོམས་པས། སྐྱབས་སུ་འགྲོ་བའི་སྐབས་སུ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་རྒྱུ་ཚང་བར་བྱས་ཏེ་སྐྱབས་སུ་འགྲོ་དགོས་པས། འཇུག་དད་གཉིས་ཀྱི་ཐོག་ཏུ་སེམས་ཅན་རྣམས་ལ་དམིགས་པའི་སྙིང་རྗེ་གི་དབང་གིས་འདི་རྣམས་སྡུག་བསྔལ་ལས་སྒྲོལ་བའི་ནུས་པ་རང་ལ་མེད་ཀྱང་། དཀོན་མཆོག་ལ་གསོལ་བ་བཏབ་སྟེ་རྒྱབ་རྟེན་བཅོལ་ན་ཡོད་པར་ངེས་པ་རྣམས་ཀྱི་སྒོ་ནས། མདོར་ན་སེམས་ཅན་གཞན་རྣམས་ཀྱང་སྡུག་བསྔལ་གྱིས་མནར་ཚེ་རང་དང་འདྲ་བར་དམིགས་པའི་སྙིང་རྗེ་དང་བཅས། འཇུག་དད་སྙིང་རྗེ་ཡིས་བྱས་པའི་རྒྱུ་དེ་གསུམ་ཡིད་ལ་ཚང་བར་བྱས་ནས། བློ་ཡི་འགྱུར་བ་ཤུགས་ཆེན་པོ་ཡོད་པ་དེས་ངག་གི་རིག་བྱེད་དུ། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། ཞེས་ཕྲེང་བ་ལྟ་བུར་བརྩིས་ཏེ། ཉུང་མཐར་21ནས་མང་མཐའ་300ཙམ་དུ་བརྗོད་པ་ནི་ཐུན་ཆེ་ཆུང་འཚམ་པོ་ཡིན། ཐོག་མ་ནས་དགེ་སྦྱོར་ལ་འགྱུར་ལྡོག་སྟེ་འགྱུར་པོ་ཞེས་པ་དམ་པོའི་དོན་ལ་སྦྱོར་བས། ཧ་ཅང་གི་དགེ་སྦྱོར་དམ་དྲགས་པ་དེ་ལྟ་བུ་བྱེད་པ་དེ་ཉམས་ལེན་བྱེད་མི་ཤེས་པའི་རྟགས་ཡིན་པས། ཇི་སྐད་དུ་ལམ་རིམ་ཆེན་མོ་ལས། དེ་ཡང་དང་པོ་ཡིན་རིང་ན་བྱིང་རྒོད་ཀྱི་དབང་དུ་འགྲོ་སླ་ཞིང་། དེ་ལ་གོམས་ན་བློ་ཆེས་དཀའ་བས། ཐུན་ཆུང་ལ་གྲངས་མང་བར་བྱ། སྒོམ་འདོད་པའི་འཕྲོ་ལ་བཅད་ཀྱིན་བྱས་ན་ཕྱི་མ་རེས་ཀྱང་འཇིགས་སྙིང་འདོད། གཞན་དུ་ན་མེ་མཐོང་བའི་ཚེ་ན། སྐྱུག་ལོག་ལོག་འོང་ཞེས་ཐོག་མ་ནས་མནའ་བསྡད་པས་ཆེ་བྲེལ་དུ་མ་སོང་བ་གལ་ཆེའོ། ཞེས་ཆོས་ཉམས་ལེན་བྱེད་སྐབས་ཉི་མ་ཁ་ཤས་ཤིག་གི་རིང་ངེས་འབྱུང་སྤུ་སྲིད་ཅིག་སྐྱེས་ནས་ཚ་ཚ་འུར་འུར་བྱས་ཀྱང་། དེ་ནས་ངལ་ཞིང་དུབ་པས་ཁོ་བོས་ཇི་ཙམ་བསྒོམས་ཀྱང་རྟོགས་པ་མི་སྐྱེ་བ་ཅི་ཡིན་ཞེས་ཡུས་ཀྱང་བཤད་པ་དེ་ལྟ་བུ་ནི། རང་ཉིད་ལ་སྡུག་ལ་སྦྱོར་བྱེད་ཙམ་ལས་ཕན་པ་མེད་པས། དེ་བས་སྨྱུག་བསྲིངས་ནས་ཚུལ་བཞིན་འབད་ན། ནམ་ཞིག་གྲུབ་འབྲས་ཅིས་ཀྱང་ཐོན་ངེས་ཡིན། དེ་ལྟར་གསོལ་བ་བཏབ་པས་རྒྱལ་བ་སྲས་དང་བཅས་པ་ཐུགས་ཤིན་ཏུ་དགྱེས་ནས་སྐུ་ལས་འོད་དང་བདུད་རྩི་འབབ་ཅིང་། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་ནས། སྔར་མཆོག་གསུམ་ལ་མ་དད་པ་དང་ཡིད་གཉིས་ཐེ་ཚོམ་ཟ་བ། མ་རུང་བར་ཤེས་པ་ལ་སོགས་ཀྱི་སྡིག་སྒྲིབ་དག་བླ་མ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཆུད་པའི་མོས་པ་བྱ། སྐྱབས་འགྲོའི་ཉམས་ལེན་ཟིན་པའི་མཇུག་ཏུ། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། ཁྱད་པར་དུ་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་ལན་བདུན་ནམ་21སོགས་སྐབས་དང་སྦྱར་བ། གདུང་ཤུགས་དྲག་པོའི་སྒོ་ནས་བརྗོད་དོ། འདི་ནི་ཞིང་ཁྱད་པར་ཅན་དཀོན་མཆོག་གསུམ་ལ་གསོལ་བ་བཏབ་པའི་མཐུས། འོག་ནས་འབྱུང་བའི་དམིགས་སྐོར་རྣམས་རྒྱུད་ལ་སྐྱེ་བའི་དགེ་བ་ཁྱད་པར་ཅན་ཡོད་པས། ཇི་སྐད་དུ་ལམ་རིམ་ཆེན་མོ་ལས། བཟུང་ན་ཚུགས་མི་ཟིན། བསམ་ན་དོན་མི་གོ། བསྒོམ་ན་རྒྱུད་ལ་མི་སྐྱེ་བས། བློ་མཐུ་ཤིན་ཏུ་ཆུང་བའི་དུས་སུ། ཞིང་གི་མཐུ་ལ་བརྟེན་པ་ནི་མན་ངག་ཡིན་ནོ་ཞེས། ཐོག་མར་སྐྱབས་འགྲོ་དགོས་པའི་ཤེས་བྱ་ཤིན་ཏུ་ཆེ་ཞིང་། འདི་ནས་བཟུང་སྟེ། སྐྱབས་འགྲོའི་བསླབ་བྱ་མདོར་བསྡུས་ཙམ་ལ་བསླབ་དགོས་པའི་ཕྱིར། མཆོད་པའི་སྒོ་ནས་ཚོགས་གསོག་པ་ཡང་ཤུགས་ཀྱིས་ཐོན་ནོ། འུར་རྡོ་གཅིག་གིས་བྱ་བརྒྱ་དུས་གཅིག་ཏུ་འདེད་པ་ལྟར་ཐོག་མར་སྐྱབས་སུ་སོང་སྟེ་གསོལ་བ་བཏབ་པས་ཞིང་ཁྱད་པར་ཅན་གྱི་མཐུས་ལམ་རྣམས་རྒྱུད་ལ་སྐྱེ་བ་ཡིན་གྱི། དམིགས་སྐོར་ཚན་པ་རེ་རེ་བཞིན་གྱི་མཇུག་ཏུ། གསོལ་འདེབས་ཀྱི་ཚིག་བརྗོད་ལ་དགོས་པ་ནི་མིན་ནོ། དེས་ན་སེམས་མི་བསྐྱེད་པ་ནི་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རྣམས་ཉམས་སུ་བླང་བར་བགྱིའོ་ཞེས་པའི་ དོན་ཡིད་ལ་དྲན་བཞིན་པའི་ངང་ནས། ཚིག་ངག་ཏུ་ལན་གསུམ་མམ་བདུན་གང་ཡང་རུང་བར་བརྗོད་དེ་སེམས་བསྐྱེད་པས། འོག་ནས་འབྱུང་བའི་དགེ་བ་མཐའ་དག་སངས་རྒྱས་ཐོབ་པའི་རྒྱུར་འགྱུར་བའི་དགེ་བ་ཁྱད་པར་ཅན་ཡོད་པ་ཡིན་ནོ།